ཨོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ལྟ་ཡང་ཨོང་ཕུ་ཏི་ནང་སླེབས་ད། ཡོད་ས་མ་ད་ནང་། གོང་ཚད་གི་སྐྱིད་གོ་དྲན། ཨེ་གོང་ཚད་གི། སབ་ཇི་ག་འདྲ་པོ་བཏབ་སོང་། པོ་ཕན་ཚུན་ཡི་གེར་གོང་ཚད་གི་ཤ་ཤི། ཀོ་པི་ཨ་ལི་དང་ཚོ། ཁོ་ཚོ་ད་ལྟ་ལངས་ཡིན་པས། ད་ལྟ་ལངས། ཁོ་ཚོ། དེ་མི་ཀིཤ་ངས་ཀོ་པེ་གོ། དེ་མི་ཀིཤ། མ་མ་ངས་པེ་གོ་གང་མེ་ར་ཀིཤ། ཀོ་ཀོ་འདི་མི་འདི་ཡིན་ས་མེད། ལ་ཡིན། ཅི་ལྟ་བ། ཨོ། ད་ག་རང་ཡིན་གྱི་རེད་བསམ། ད་ག་རང་རེད། ཡིན་ནི། कितना चाबी? ओके। चुप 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 चुप। अम्मा, करे। अम्मा। དེ་གི་ན་མ་ལ་ཙུག་པུ་ཤི་བི་རེ་ཞིག་ཉེ། ཨ་མ། ག་རེ། ཤུ་ཤུ་ལས་ལས། དེ་མི་སྐྱེ་གོ་ཏག་ཤ་ཤི། ཨོ་ཡ་ལགས་སོ། ཨ་ཡ་ཀ། ཨོ་ཡིན་བར་པིན་ཆེ། ལོ་ཁམ་ཆར་བ། མ་ཊོར་ལ་ས་ཡ་རེད། ཁ་ལ་ཉན་ས་ཁ་སོ་ཤོལ་ཁྲུ། འདི་ཡ་ག་ལ། དང་པོ་སོ་བཀྲུ་བར་བ་གདོང་པ་བཀྲུས་སོ་ལ་ཁ་ལག་ཟ་ན་འགྲིག་གི་འདུག་བ། ཁ་ལག་ག་རེ་ཟ་ཡིན། ཁ་ལག་བ་ལེ། གོང་གཉིས་ཙམ། ཨ་ལེ་ཧང་། དགོང་དག་ཁ་ལག་བ་ལེ་ད་དགོང་ང་རོ། རང་། ནི་ངུ། དབུ་མཇུག་དབུ་མཇུག་གཅིག་པུ་རྒྱག་དགོས་རོ། ནི་ནི་དབུ་མཇུག་དབུ་མཇུག་ཁོ་རང་དཔེ་དེ་སོར་བུ་གང་ལ་ཡིན་དེ་ཁོང་ནས་ག་ཅིག་གི། ཁ་སང་ས་བ་ཉོ་རྒྱུ་དེ། ས་བ་ཉོ་རྒྱུ་དེ་ལོ་གསར་ལ་གོན་དགོས་དགོས་ས། ཨ་ནེ། འདུག་ལོ་ས་བ་དེ་ལོ་གསར་ལ་གོན་དགོས་པས། ལོ་གསར་གོན། རེད། ད་ལོ་གསར་སླེབས་པ་ཡོད་རེད་བ། ད་ལན་དེ། ད་ཟླ་བ་གཅིག་དང་ཕྱེད་ཀ་མ་ཞིག་ཡོད་མ་རེད། ད་ཟླ་བ་གཉིས་ཟེར། ལོ་གསར། རེད་བ། འདུག་ལོ་གསར་འདུག་ལོ་གསར་ལ་གོན་ཡིན་པས། ཡེ། ད་ལོ་གང་ཅུ་དེ་ཤི་ཆ་ལ་ཁྲ་རྒྱས་པོ་བྱེད་ཀྱི་རེད་ག་རེད་དེ། ག་ཅན་ནས་བྱེད། ད་ལོ་གང་ཅུ་ཤི་ཆ་ལ་རེད་བ། ཁྲ་རྒྱས་པོ་ལོ་གསར་ཁྲ་རྒྱས་པོ་བྱེད་ཀྱི་ལབ་གི་འདུག་འདི་ག་ཅན་ནས། རྒྱུ་མཚན་འདི་ག་རེད། ད་ལོ་གཅིག་དུས་ཆེན་ལོ་གཅིག་ཟླ་བ་12་ས་མི་360། ད་དུས་ཆེན། འདི་མ་ད། དུས་ཆེན་ཆེན་པོ། ད་ལོ་ཨེ་འགྱུ་ཁྲ་རྒྱས་པོ་བྱེད་ཀྱི་ལབ་གི་འདུག་འདི་གི་ཁ་ཚ་ནས་བྱེད་དགོས་རེད། རྒྱུ་མཚན་འདི་ག་རེད། དཀོན་མཆོག་གསུམ་ཧ། ད་ལོ་ལ་ཚ་དེ་ལོ་ཟླ་སྟག་རེད་ཟེར་གི་འདུག་དེ། འདི་མེད་པ་ཅིག་ཡང་འགྱུ་བྱེད་ཀྱི་ཡོད་རེད་ལབ། ཁྲ་རྒྱས་པོ་བྱེད་དགོས་རེད། ད་ལོ་ལོ་གསར་འདི། ལའང་། མ་ད། ཨེ་ཡོད། ཁྲ་འདི་ལས་ཁྲ་རྒྱས་པོ་བྱེད་ཀྱི་ལབ་གི་འདུག་ཨ་ལེ་ལེ། པོ་ལི་པོ་ལི་དང་ཡིན་འདྲ་རྒྱབ་ནས་ཁྲ་རྒྱས་པོ་བྱེད་ཀྱི་ལབ་གི་འདུག་ཨ་ཁུ་མེ། འདི་ག་རེ་ཡིན་ན། ང་ཚོ་དེ་ཤི་ཆ་ནས་ནི་ལོ་50་འགྲོ་རེད་ལབ་གི་འདུག་མགོ་ཚུགས་མ་ཟེར། ཨ་ཁུ་མ་ཟེར། དེ་ལས་ནི། ཨ་མ། ཚུགས་མ་ད་ལྟ་ལོ་གསར་ལ་ལོ་50་འགྲོ་གི་རེད་ས། ཨ་བོ། ད་གོལ་ཌན་ཇུབ་ལི་བྱེད་ཀྱི་ལབ་གི་འདུག་ཨ་ཕུན་ཚུ་གོ་མ་ཟེར་སྐད་ཆ་འདི། གོ་མ་ཟེར། ཡིན་འདི་ག་འདྲ་ཡིན་ན་སོང་སོང་དུ་ལབ་མ་ཟེར་སོང་དུ་འགྲོ་མེད། ང་གང་འགྲོ་མི་འདུག་འགྲོ་ཐུབ་མི་འདུག་ང་ཚོ་སོང་སོང་དུ་ལ་སི་ཊི་རྒྱབ་ཏུ་འགྲོ་མེད། ངས་མ་རྒྱབ་པ་ཡིན་ག་རེ་གི་འགྲོ་ཚོད་ད་འགྲོ་ཐུབ་མི་འདུག་ཨ་ལེ། སོང་དུ་འགྲོ་མེད་ར་འདི་རེད་ད་མི་སོང་དུ་འགྲོ་ཡིན་ན་ང་ཧུ་རེད་ལབ་གི་ར་སོང་དུ་ལ། ད་ལོ་ལོ་50་འགྲོ་རེད་ང་ཚོ་དེ་ཤི་ཆ་ལ། ཨ་ལེ་འདི་ལ། ང་ཚོ་ད་བོད་པ་ཊོ་ཊ་ལི་ཤི་ཆ་དེ་ལེན་ནས་རེད་བ། 77་ལས་རེད་བ། 2024་རེད་བ་ལོ་50་འགྲོ་རེད་ལབ་པ་ད། ད་ཁྲ་རྒྱས་པོ་བྱེད་ཀྱི་ལབ། ད་འདི་ཚོ་ཁོང་ནས་འགྲིག་རེད་ལོ། འདུག་ལོ་གསར་བ་དེ། མ་རེད། མ་འདྲ་ལེ་རེད། མ་འདྲ་ལེ། ག་རེ་ཁོང་ཡང་འདུག་ མ་འདྲ་བ་ག་རེ་གཏོང་། ཁ་སང་། མ་འདྲ་བ་ག་རེ་གཏོང་། ཁོ་གཉིས་བོད་པའི་གཉིས་འདུག་ཨ། མངོན་སུམ། ཨ་ལ་འདི་འགྲོ་བ། མ་འདྲ་བ་ག་རེ་འདུག་གཟུགས་པོ་འདི་ཆེ་འདུག་གདོང་པ་རིང་། ད་ནོ། མ་ད། མ་འདྲ་བ་ག་རེ་གཏོང་། ཁོ་ས་ལ་མ་འདྲ་བ་ག་རེ་གཏོང་། དབྱིངས་ས་ལུས། ཨ་ལ་ཁུ་ཐུམ་ཁོང་ཡ་དེ་བས། ཉི་མ་དེ། ཉི་མ་དེ་ལ་ཁུ་ཐུམ་གྱོན་མི་དེ། ཉི་མ་དེ་ཆེ་ཏི་ཁོ་ལས་གོ་ར་བ། ཙན་དི་གར་ན། ཨ་པེན། ང་ནི་ཙན་དི་གར་ག་མི་འདུག་ཨ་པེན་ཨ་པེན་ཁོང་ག་ཁོང་འདི་གི་འདུག་ཨ། འདི་ཁུ་ཐུམ་ཁོང་ཡ་འདུག་ཨ་འདི་རེད། ཨོ་རེད། འདི་གནམ་གྲང་མོ་ར་འདི་ཐོག་ནས་ཁུ་ཐུམ་ངོས་རེད། ཨོ་རེད། གནམ་གྲང་མོ་འདུག་ཨ་དེ། འདུག་ཉི་མ་གཉིས་གསུམ་གནམ་གྲང་མོ་འདུག་ཨ། ར་ཟོ་བདེ་བདེ་མེད། བདེ་བདེ་ནང་ལ། ཨ་ལས་དེ་ཡག་པོ། སོ་ང་བུ་ལྟ་གི་འདུག་བ། སོ་ང་འདི་བུ་ལྟ་གོ་རེད། བུ་དེ་གི་འདུག་བ་སོ་ང་། དེང་སང་མིང་མེད་བ། སང་མོ་ཚོང་རྒྱག་གི་འགྲོ་རོ་བ། ད་ང་ལ་ཕྱི་ལྟ་ལས་ཀ་ཡོད་མ་རེད། ཕ་གི་ཚོང་རྒྱབ་ལས་ནས་ང་ལ་དེས་ལས་ཀ་ཡོད་རེད། ཡང་མ་སྐྱེ་གོ་རོ་བ། བུ་ནང་མ་ཡོད་ར། ནང་མ་ཡོད་རེད། ཕྲུ་གུ་ཡོད་རེད། ཕྲུ་གུ་གསུམ་ཡོད་རེད། བུ་གཅིག་རེད་གཉིས། བུ་གཅིག་བུ་གཅིག་བུ་མོ་གཅིག་བུ་མོ་གཅིག་གི་མནའ་མ་སྤྲད་ར། བུ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཁ་སང་། དཔེ་ཡག་འགྲོ་ཡིན་པས་ཕན་ཚུན། ཚོང་ཁང་འགྲོ་ཡིན་པས། འགྲོ་ཡིན་ཁ་སང་། ངས་མ་ངས་མ། ཨ་ལེ་ཨང་། ངའི་སྐྱེ་དམན་ནི་ཆོ་རི་ཁ་རེ་ཡ་ལ་གི་འདུག་ཨོ་ཕན་ཚུན། འཇུག་ཤིམ་ལ་གི་ད། ར། སྐྱེ་དམན་ལོ་30་ལས་ན། སུ་ག་ཅིག་རང་སྐྱེ་དམན། ཁ་ཏེ་ག་རེད། རང་སྐྱེ་དམན་ལོ་30་ལས་ན། 60་ད་རེད། ངོ་མ། པོ་ཕན་ཚུན་འདུག་གོ་ར། ང་ཤ་ཉང་ལ་ཐུག་ཐུག་ཡིན་པ་ར་དེ་ཁྱད་ཁྱད་ཅིག་གི་འདུག་ཡོད་དེ། ཅི་ཅི་མང་མང་པོ་ལབ་གི་འདུག་བ། ངས་ཁུག་གི་འདུག་བ་ངའི་སྐྱེ་དམན་ལ། འདི་ངས། ཨ་ཙམ་སི་ད་ཡང་། ཨ་ཡོ། ཁ་ལག་ཟ་ཡིན་པ། ཁ་ལག་ཟ་ཟ། སོག་པོ་གཅིག་བཏུས་གོ་ར་ཆུ་ཚ་པོ་བཟོས་ནས། ཨ་སོག་བཏུས། ང་ངོ་ཤེས་ཟེར། ངོ་ཤེས་ཟེར། ངོ་དེ་ཤེས་ལེ། ངོ་དེ་ཤེས་ལེ། གང་འདྲ་རེད་ཟེར་གང་འདྲ། གཟུགས་པོ་དེ་ཆེ་འདུག་གཟུགས་པོ་ཆེ་འདུག་ཆེ་འདུག་དེ། ཉི་མ་ཡང་སེམས་དང་། གཟུགས་པོ་གཙང་མ་ཆེ། གཟུགས་པོ་དེ་རེད་ཆེ་འདུག་ཉི་མ་ག་འདྲ། ཉི་མ་དེ། གཟུགས་པོ་དེ་ཆུང་ངུ་རེད། རེད། ད་ལྟ་དེ་དཔེ་རེད། Huh? What is this name? ཡ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཨ་མ་བསོད་ནམས་ཆོས་འཛོམས་ཀྱིས་ཕ་ནི་པེ་ཤ་བསྐུར་གནང་སོང་ར། ང་རང་ཚོ་སྤོ་བོ་རྨོ་མོ་ཤི་རྗེས་ར་ཨ་ནི་ཁོང་ཚོ་ཞིག་ལ་ནི་པེ་ཤ་ཅིག་སྤྲད་རོགས་བྱེད་ལབ་སོང་། ཁོང་ཚང་མ་ལ་ངས་པེ་ཤ་འདི་ད་ག་ལོག་རེད། ཚད་ལྡན་ག་ཅིག་རེད། ཨ་ནི། ད་མོ་རང་གི་ཨ་མ་བསོད་ནམས་ཆོས་འཛོམས་ཀྱི་ཨ་མ་ལགས་ཀྱི་ཨ་མ་ལགས་མིང་ལ་ག་རེ་ཟེར། བསམ་གཏན་སྒྲོལ་མ་དང་དོན་གྲུབ་རེད་ཤག་པཱ་ལགས་མིང་དོན་གྲུབ། ཨ་མ་ལགས་མིང་ལ་བསམ་གཏན་སྒྲོལ་མ་རེད་ཤག་ཨ་ནི་ཁོ་རང་གི་གྲོངས་ནས་ད་ཨ་མ་ལགས་ད་ད་ལྟ་གྲོངས་ནས་ལོ་གསུམ་བཞི་ཙམ་འགྲོ་བ། པཱ་ལགས་གྲོངས་ནས་ལོ་མང་པོ་ཞིག་འགྲོ་བ་རེད་ལབ་སོང་ར། ཨ་ནི་འོ་དེའི་ཆེད་དུ་ཨ་ནི་ཚེ་འདས་ཀྱི་ཆེད་དུ་ཨ་ནི་ད་ལྟ་སྤོ་བོ་རྨོ་མོ་ཚང་མ་ལ་ནི་སྒོར་མོ་2000་2000་ཅིག་ཨ་ནི་བསྐུར་གནང་སོང་། ཨ་ནི་འོ་དེ་ད་དེ་རིང་སྤོ་བོ་ཕུན་ཚོགས་ལ་སྤྲད་ཡིན། སྤོ་བོ་ཕུན་ཚོགས་སྒོར་མོ་2000་ཅིག་བསྐུར་གནང་སོང་། ཚེ་འདས་ལ་དེ་རིང་ཨ་ནི་མ་ཎི་གང་མང་མང་བསགས་རོགས་བྱེད་ལ། མིང་ག་རེ། བུ་མོ་ཚེ་བརྟན། མ་རེད། བསམ་གཏན་སྒྲོལ་མ་དང་འདིར་ས་དོན་གྲུབ། ལགས་སོ། ཐུགས་རྗེ་ཆེ། གྲོངས་འགྲོ་ངེས་རེད་ད་ཡིན། ལགས་སོ། ཕྲུ་གུ་ལ་ད་དགེ་བ་གཏོང་རྒྱུ། ལགས་སོ། ལོ། ལགས་སོ། མ་ཎི་གང་མང་མང་བསགས་རོགས་བྱེད། ཨོ་ཡིན་ན་ཡིན། མ་ཎི་བསགས་སོ། ཨ་མ་ལགས་བསོད་ནམས་ཆོས་འཛོམས་ལགས་ཀྱིས་ཅིག་བར་ཆད་ལམ་སེལ་དང་མི་འདོད་ལམ་དེ་བསགས་རོགས་བྱེད། ལགས་སོ། ལོ་བུ། ཡང་། ཅིག་ལ་ཡེ་བས། ཨོ་བུ་ཚོ་ཅིག་ལ་ཡེ། ལབ་ད། ང་ལ་ས་གང་གང་མེད། ད་ནི་ག་ས། ཨ་མ་བསམ་གཏན། མ་རེད། ཨ་མ་བསོད་ནམས་ཆོས་འཛོམས། ཨ་མ་བསོད་ནམས་ཆོས་འཛོམས་ཀྱི་ ད་ལྟ། དཔེ་ས་ཆུང་། ཡང་མིང་ག་ས། ཀརྨ་རབ་རྒྱས། ཀརྨ་རབ་རྒྱས་ལ་ཨ་ནི་སྒོར་མོ་2000། ཨ་ནི་ང་ལ་གནང་སོང་། དེ་ལ་སྐུ་ཞབས་དང་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བླ་ན་མེད། ང་ར་མ་ཎི་ཡག་པོ་ལ་ནང་སྨོན་ལམ་ཡག་པོ་ལ་ཐུགས་རྗེ་ཆེ། 25། 25། 25་ལ་རོ། ང་དེ་50། 25་རེད། དེ་ནི་50། 25་ང་དེ་50་ལབ་ན་ད་ལྟ་ཨབ་ཏ་ཅིག་འགྲོ་འགྲོ་འདུག་ཨང་། ཚེས་པ་3་གཉིས་ཡིན་ན་3་ཡིན་ན་ཅིག་རེད། ཚེས་པ་3་ཞིག་ཚེས་པ་7་8་ལས་རེད། ལས་ཡོང་མ་རེད་ལས། ང་དེ་50་ཆ་ཉི་མ་ག་ཚོད་འགྲོ། ང་དེ་50་པར་ཉི་མ་ག་ཚོད་འགྲོ། ང་དེ་50་ག་ཚོད་པར་རེད། ང་དེ་50་དེ་ག་ཚོད་པར་རེད་པར་རེད། ད་བྱེད་ཙང་ཉི་མ་ དེ་ཨབ་ཏ་གཅིག་སྒང་ལ་འགྲོ་སོང་པ། ལགས་སོ། ཨབ་ཏ་གཅིག་ལབ་ན་འདི་ཉི་མ་ང་ད་ལྟ་ཉི་མ་འདི་ཨབ་ཏ་གཅིག་འགྲོ་ན་ཉི་མ་འདི་ཚེས་པ་3་4་ཡིན་གྱི་རེད། སྤོ་བོ་ཚོ་འགྲོ་གི་ད། ཨོ་ཚོ་ཚོ། ད་ག་ག་ཚོ་མ་གོང་གོ་མོ་ཚོ། ཡ་ཡ་བའི། ཤིང་ནགས་ལས་ནས་འབྲས་བུ་ཟ་ཡ་ད། གོང་གོ་ནས། ཡ་ཡ་སྤོ་བོ་བའི། ཐུགས་རྗེ་ཐུགས་རྗེ། ལགས་སོ། ཊ་ཊ་བའི་བའི། འདི་ལྟ་ད་ཨ་མོ་ཡོད་ཀྱི་མོ་གནམ་གཤིས། ད་ང་ཚོ་འདི་མར་འགྲོ་བསྡད་ད། དེ་རིང་གནམ་གཤིས་ཡག་པོ་བསྟན་སོང་ཡོད། ཉི་མ་ཡག་པོ་ཤར་སོང་། ང་ཚོས་ཉི་མ་ཡག་པོ་ཅིག་ཤར་མ་སོང་། ཡ་ལམ་ཁ་དཔེ་ཡག་པོ་བཟོས་ཡོད་ད་དེ་དེ། ཅི་ལེན་པ། ག་འདི། ཁོ། ཨ་ལེ་འོང་། ཏུ་ཡོད་སྙིང་རྗེ་མོ། ཨ་ལེ་སྙིང་རྗེ་མོ་རེད། དེ་སྙིང་རྗེ་མོ་དང་། རེད། ཏིས་ལེ་མོ་ཁ་ཚུ་དེ། ལ། ཨ་ནི། ཨ་མོ་བདེ་པོ་ཡིན་པ། ཡ་ཡ། ཨ་མོ་ཁ་ལག་ཟ་ཡིན་པས། ཨི་ཏི་ལི་ལས་སེ། ཨི་ཏི་ལི་ལས་ཉོ་ག་རྒྱུ་དེ་ལ་ཡིན། ཨ་ལེ་ཡ་བ། བ་སུན་གུ་རི་ལ། བ་སུན་གུ་རི་ཨི་ཏི་ལི་ཉོ་ག་འགྲོ་ར། ཨ་ལེ་བསམ་བློ་བཏང་། ཁོ་རང་ལ་ཉོ། ང་རང་ལ་ཉོ་ཅི་ཉོ་ཁོ་ཉོ་ཅི་རེད། བསམ་བློ་ཡག་པོ། བསམ་བློ་ཅོ་ཅོ། ཨ་ལེ་འོང་། དེ་གང་མར་ང་ཚོ། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་ཀྱིས་བཏང་རྒྱུ་རེད་མོ་མ། པེ་ཤ། འདི་ཁོང་དང་ཨ་མ་ལགས་དང་པཱ་ལགས་གྲོངས་འདུག་ཡ། འོ་དེ་ཆེད་དུ་མ་ཎི་དང་འདི་བསགས་རོགས་བྱས་ལ། མ་ཎི་གང་མང་བསགས་རོགས་བྱས་ལ། སྒོར་མོ་2000་བསྐུར་ཟེར། ཡ། བསོད་ནམས་ཆོས་འཛོམས་ལ་ང་སྒོར་མོ་2000་འབྱོར་སོང་། ཐུགས་རྗེ་ཆེ། ང་མ་ཎི་གང་མང་བསགས་ཡིན། ཁ་ས་སྒོར་མོ་2000་ང་རའི་ལག་པར་སྤྲད་སོང་། ཐུགས་རྗེ་ཆེ་གནང་། ང་མ་ཎི་གང་མང་བསགས་ཡིན། ཐུགས་རྗེ་ཆེ། ཡ་ཡ་འགྲོ་འགྲོ་འགྲོ་ད། ཨོ་ཡ་ཡ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལོ། ཨ་ནི། ཨོ་ལེ་ད་མོ་རུ་ཐུག་མ་ས་དེ་རིང་། དགོང་ཇ་རྒྱག་ས་ཞིག་གནང་། ཨ་པོ་བསམ་གྲུབ་ནང་རེད་དེ། གོ་གོ། ཨོ། ཨོ་བསམ་གྲུབ། མི་འདུག་མི་འདུག་ཤེས། འགྲོ་སེམས། འགྲོ་ཤེས།